པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་ངས་མ་ཤེས་གོང་ནས་བྱ་རོག་མིག་བཀོད་ཡི་གི་ལེ་ཚན་ལྔ་པ་དེ་ད་རེས་དུས་གུས་པས་འདིའི་ཐོག་བཅར་ནས་བཤད་ཡ་ཡིན། ད་ལེ་ཚན་ལྔ་པ་འདི་ནང་ག་རེ་བཤད་འདོད་བྱུང་སོང་ཟེར་ན། དེ་ནས་ང་ཚོ་ལྟ་མཁན་དེ་ག་རེ་ཡིན་ཟེར་བཙན་བྱོལ་བོད་མི་དེ་བྱས། ཨ་ནི་མིག་དེ་ག་རེ་རེད་ཟེར་དམངས་གཙོ་དེ་བྱས། ཨ་ནི་བཀོད་མཁན་དེ་སུ་རེད་ཟེར་བཙན་འཛུལ་རིང་ལུགས་པ་དེ་བྱས། བཀོད་སྟངས་དེ་ག་འདྲ་བཀོད་ཀྱི་ཡོད་རེད་ཟེར་ཡིན་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་བཀོད་ཀྱི་ཡོད་དེ། འོ་ད་རེས་ཏོག་ཙམ་དེའི་ཐོག་ནས་གསལ་ཁ་བཏོན་ནས་བཤད་དགོས་བསམ་སོང་། དེ་འདྲ་སོང་ཙང་ད་ང་ཚོ་དམངས་གཙོ་ཟེར་བ་དེ་སྤྱིར་བཏང་ནུབ་ཕྱོགས་ནང་ལོགས་ནས་ཡ་ད་འགོ་བཙུགས་དར་བ་འཇོག་གི་གནད་དོན་ཅིག་ཆགས་ཡོད་རེད། ཡིན་ནའང་ག་རེ་བྱས་ཡོད་རེད་ཟེར་ཁ་ཤས་ཀྱིས་ཡིན་ན་ཡང་འདི་འདྲ་བཤད་ཡོད་རེད། དམངས་གཙོ་ཟེར་བ་དེ་སྔ་མ་མའོ་ཀུ་ཡི་རྒྱལ་པོའི་སྐབས་སུ་འགོ་བཙུགས་འཇོག་རེད་ཟེར་དེ་འདྲ་བཤད་མཁན་ཡོད་རེད། གང་ལྟར་ཀྱང་ད་ལྟའི་གི་ཆ་ནས་འཛམ་བུ་གླིང་གི་མི་དེ་ཚོ་ངོས་འཛིན་བྱས་འདི་ཡ་གི་དམངས་གཙོ་ཟེར་བ་དེ་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ནས་ཡ་དར་བ་འཇོག་གི་རེད། དེ་ག་རེ་རེད་ཟེར་ན་ང་རང་ཚོ་གི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་སྐྱབས་མགོན་ཡིད་བཞིན་ནོར་བུས་ག་རེ་རེད་ཟེར་ན་ཨ་ནི་གསུང་བཤད་ཁ་ཤས་ཅིག་གནང་མྱོང་ཡོད་རེད། དམངས་གཙོ་ཟེར་བ་དེ་དེ་ནས་ནུབ་ཕྱོགས་པའི་རིག་གནས་དང་དེ་ནུབ་ཕྱོགས་པའི་ཐོབ་ཐང་གཅིག་པུ་མ་རེད་ཟེར། དེ་འགྲོ་བ་མི་ཀུན་གྱི་ཐོབ་ཐང་རེད་ཟེར། ད་དེ་རང་བཞིན་ལྷན་སྐྱེས་ཀྱི་ད་ཐོབ་ཐང་ཅིག་རེད་ཟེར་འདུག་སེ་བྱས་ནས་གོང་ས་ཡིད་བཞིན་ནོར་བུས་ད་འགྲེལ་བཤད་གནང་བཞག་རྒྱུ་ཁ་ཤས་ཅིག་ཡོད་རྣམ་པ་ཚོ། དེ་འདྲ་སོང་ཙང་གུས་པ་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་རྗེས་སུ་འགྲོ་བའི་དམངས་གཙོ་དེ་ཨ་ནི་འགྲོ་བ་མིའི་གི་ཨ་ནི་གཞི་རྩའི་གི་ཐོབ་ཐང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་སོང་ཙང་གཞི་རྩའི་གི་ཐོབ་ཐང་ཡིན་ཡ་སོང་ཙང་འགྲོ་བ་མི་ཀུན་ལ་ཐོབ་ཐང་དེ་ཡོད་པ་དེ་ཨ་ནི་ཆ་མཉམ་གི་ད་ཐོབ་ཐང་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་ཐོབ་ཐང་ལེན་ཐུབ་དང་མ་ཐུབ་དེ་ནི་རྐུ་མ་དང་ཇག་པ་དང་ད་དེ་ཚོ་ཐུབ་དང་མ་ཐུབ་ཀྱི་ད་ཁྱད་པར་ཏོག་ཙམ་ཅིག་ད་འཛམ་བུ་གླིང་ས་ཆ་ག་ས་ནས་ཅིག་རྒྱུག་འདུག་ཡོད། དེ་འདྲ་སོང་ཙང་དེ་ལྟ་བུའི་གི་དམངས་གཙོའི་གི་ཐོབ་ཐང་དང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་སོ་སོ་ཐོབ་ཐང་དེ་ལེན་དགོས་ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་སྔ་ཕྱི་རིམ་པ་ནས་བཀའ་ཕེབས་ནས་འདུག་སེ་བྱས་ནས་བཙན་བྱོལ་བོད་མི་དེ་ཚོ་དམངས་གཙོའི་ནང་བསྐྱོད་ཐུབ་དང་སོ་སོའི་ཐོབ་ཐང་དེ་ལེན་ཐུབ་བྱས་དང་ད་འདུག་སེ་བྱས་སྐྱབས་མགོན་རིན་པོ་ཆེ་གི་སྣེ་ཁྲིད་འདུག་སེ་བྱས་སྐུ་ལས་མང་པོ་ཅིག་བརྒྱབ་པ་རེད། ད་དེ་ག་རེ་རེད་ཟེར་ཡིན་ན། བཙན་བྱོལ་བོད་མི་གི་དམངས་གཙོ་དེ་བཙན་བྱོལ་བོད་མི་གི་ཐོབ་ཐང་ཅིག་རེད། དེ་བཙན་བྱོལ་བོད་མི་གི་མིག་རེད་ལབ་ན་འགྲིག་ཡོད་རེད་ཟེར་མིག་དེ་འདྲ་སོང་ཙང་ད་ང་ཚོ་བཙན་བྱོལ་བོད་མི་དེ་ཚོ་གི་དམངས་གཙོ་དེ་བཙན་བྱོལ་བོད་མི་དེ་ཚོའི་མིག་ཡིན་པ་སོང་ཙང་། ད་ང་ཚོ་བཙན་བྱོལ་བོད་མི་དེ་ལྟ་མཁན་དེ་ཆགས་བསྡད་ཡོད་རེད། ད་དམངས་གཙོ་དེ་བཙན་བྱོལ་བོད་མི་གི་མིག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་བཙན་བྱོལ་བོད་མི་དེ་ཚོ་མ་ཤི་གོང་ནས། ཨ་ནི་ད་ང་ཚོའི་དམངས་གཙོ་དེ་གཏོར་བཤིག་རེད་ཟེར། ད་ང་ཚོའི་དམངས་གཙོ་དེ་མེད་མཁན་བཟོ་རེད་ཟེར། རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་དེ་འདྲའི་གི་བྱ་རོག་དེ་སུ་རེད་ཟེར། བཙན་འཛུལ་རིང་ལུགས་པ་དེ་ཚོ་རེད་ཟེར། ད་བཙན་འཛུལ་རིང་ལུགས་པ་གི་ནང་ལོགས་ལ་ཤོག་ཁག་གཉིས་ཡོད་རེད་ཟེར་རྣམ་པ་ཚོ། ས་འོག་དར་ཐག་བྱས་ནས་དར་ནག་ཚོགས་པའི་གི་གཙོ་བདག་དེ་ཚོས་ཨ་ནི་ཡི་གེ་ནང་ལོགས་ནང་བཙན་འཛུལ་བྱས་བཙན་འཛུལ་རིང་ལུགས་པ་གཅིག་དང་ས་འོག་དར་ཐག་གི་བཙན་འཛུལ་རིང་ལུགས་པ་གཅིག་དང་། ཡང་དགོས་པའི་དབང་གིས་ལྟ་གི་བ་ལ་ཕྱག་འཚལ་གྱི་ཡིན་ཟེར་བཙན་འཛུལ་རིང་ལུགས་པ་གི་སྡེ་ཚན་གཉིས་ཡོད་རེད། ཨ་ནི་ཕྱག་དཀོན་མཆོག་གསུམ་ལ་འཚལ་དགོས་ནི་མ་ཟད་ལྟ་གི་བ་ལ་འཚལ་ཡ་ཡོད་མ་རེད། འོ་ལྟ་གི་བ་ལ་ཕྱག་འཚལ་གྱི་ཡོད་ཟེར། དགོས་པའི་དབང་གིས་ཕྱག་འཚལ་གྱི་ཡོད་ཟེར། ད་དེ་འདྲ་བཤད་ནས་བཙན་འཛུལ་རིང་ལུགས་པ་སྡེ་ཚན་གཉིས་ཡོད་རེད། དེ་གཉིས་གཉིས་ཀྱིས་ག་འདྲ་བྱས་ནས་བསྐོ་བཞག་རེད་ཟེར་བ་ཡིན་ན་ང་ཚོ་བཙན་བྱོལ་བོད་མི་གི་དམངས་གཙོ་དེ། བཙན་བྱོལ་བོད་མི་གི་དམངས་གཙོའི་གི་སྒྲུང་གི་དེ་ག་རེ་ཟེར་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་བཅའ་ཁྲིམས་རིན་པོ་ཆེ་དེ་གཏོར་བཞག་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་གཏོར་སྟངས་དེ་ག་འདྲ་གཏོར་རེད་ཟེར་བ་ཡིན་ན་རྣམ་པ་ཚོ་གིས་ད་ཤེས་ར། ཐོག་མ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཙན་འཛུལ་བྱས། གཉིས་པ་འཛིན་སྐྱོང་བཀའ་ཤག་ལ་བཙན་འཛུལ་བྱས། གསུམ་པ། ཨ་ནི་སྤྱི་འཐུས་གྲོས་ཚོགས་ལ་བཙན་འཛུལ་བྱས་ནས་བཙན་འཛུལ་རིམ་པ་གསུམ་གྱི་གོ་རིམ་བཏོན་ནས་ཨ་ནི་ང་ཚོ་དམངས་གཙོ་དེ་སྲོག་ཐོག་བཏང་ཚར་རེད། དམངས་གཙོ་བསད་བཞག་མ་སོང་། ད་དམངས་གཙོ་སྲོག་ཐོག་བཏང་ད་ལོ་ག་ཚོད་འགྲོ་རེད། ལོ་ག་ཚོད་འགྲོ་སོང་ཟེར་རྣམ་པ་ཚོ་རྩིས་ཅིག་བྱེད་བ་ཟེར། དེ་མ་བྱེད་པ་བྱས་གལ་ཆེན་པོ་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་ལྟའི་གི་ཆ་ནས་ཡིན་ནའང་། ཨ་ནི་ཅིག་དམངས་གཙོ་ནང་སུ་བསྐྱོད་མི་ཐུབ་ནི་ངེས་ཀྱི་མང་པོ་ཡོད་རེད། ད་ང་རང་ཚོ་ཡིན་ན་པ་ཀི་སི་ཐན་མ་ལོ་ཨབ་གྷ་ནི་སི་ཐན་འདྲ་བོ་ཆགས་འདུག་ཡོད་རེད། ཨབ་གྷ་ནི་སི་ཐན་དེ་ཚོ་ནང་མི་མང་ནང་ལ་རང་བཞིན་ལྷན་སྐྱེས་ཀྱི་དམངས་གཙོའི་གི་ཐོབ་ཐང་ཡོད་པ་རེད། ཡིན་ན་དེ་ཏཱ་ལི་བན་གྱིས་བཅོམ་སོང་ཏཱ་ལི་བན། དེ་ནང་བཞིན་ང་ཚོ་བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་བཙན་བྱོལ་བོད་མི་ནང་ལ་རང་བཞིན་ལྷན་སྐྱེས་ཀྱི་དམངས་གཙོའི་གི་ཐོབ་ཐང་དེ་ཡོད་བ། དེ་ཡོད་པ་རྒྱལ་བ་རིན་པོ་ཆེ་གིས་སྣེ་ཁྲིད་གནང་གི་ཡོད། རྒྱལ་བ་རིན་པོ་ཆེ་གིས་དེ་ཡི་ལམ་སྟོན་བྱེད་ཀྱི་ཡོད། ད་དེ་ག་ཚོད་བྱས་ན་ཡང་དེ་ཡང་དེ་ཤོར་ཚར་རེད། བཙན་འཛུལ་རིང་ལུགས་པའི་ལག་ལ་ཤོར་ཚར་རེད། དེ་འདྲ་སོང་ཙང་བཙན་འཛུལ་རིང་ལུགས་པས་ད་ལྟ་ཡིན་ན་མུ་མཐུད་ནས་ཨ་ནི་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་བརྙས་བཅོས་བྱེད་ཡ་དང་ང་ཚོ་བཙན་བྱོལ་བོད་མི་དེ་ཚོ་ཐུབ་ཚོད་གཏོང་ཡ་གི་ད་ལྟ་གནས་མཆོག་རྡ་རམ་ས་ལ་དེ་འདྲའི་གི་ལས་དོན་མང་ལས་འགུལ་མང་པོ་ཅིག་སྤེལ་གྱི་འདུག་ཟེར། ད་ད་ལྟ་ང་ཚོའི་བཙན་འཛུལ་རིང་ལུགས་པ་དེ་ཚོ་ག་རེ་ཆགས་འདུག་ཡོད་རེད་ཟེར། རུལ་སུངས་མཉམ་འབྲེལ་བཙན་འཛུལ་རིང་ལུགས་པ་ཆགས་ཀྱི་འདུག་རུལ་སུངས་བྱས་མཉམ་འབྲེལ་བྱས་ནས་བཙན་འཛུལ་རིང་ལུགས་པ་ཆགས་ཀྱི་འདུག་བཙན་འཛུལ་རིང་ལུགས་པ་ལ་ཁག་མང་པོ་ཡོད་ར། ད་ད་ལྟ་ང་ཚོའི་གི་བཙན་འཛུལ་རིང་ལུགས་པ་དེ་སྐད་དེ་ག་རེ་རུལ་སུངས་མཉམ་འབྲེལ་བཙན་འཛུལ་རིང་ལུགས་པ་ཆགས་ཀྱི་ཡོད་རེད་ཟེར། ད་རུལ་སུངས་ག་འདྲ་ཆགས་ཡོད་ཟེར་ན་ད་ང་ཚོའི་གི་སྤྱི་པའི་སྟེང་གི་གོ་སྐབས་དང་ཨ་ནི་དཔལ་འབྱོར་དང་དེ་སྐད་དེ་ཨ་ནི་ཤི་རྒྱུ་གི་བདག་བྱེད་ཡ་དང་ཨ་ནི་དེ་ནང་བཞིན་གི་ད་ལྟ་དེ་གོ་སྐབས་གི་བདག་བྱེད་ཡ་ད་དེ་ཚོ་གི་ཐོག་ནས། འདུག་བྱས་ནས་རུལ་སུངས་ད་དེ་ཁོ་ཚོ་མི་གཅིག་གིས་ཟ་ཁ་རག་གི་ཡོད་མ་རེད། ཕར་ཚུར་གཉིས་མཉམ་དུ་དཀྲུག་དཀྲུག་བཏང་ནས་ཟ་གི་ཡོད། དེ་འདྲ་སོང་ཙང་ཨ་ནི་རུལ་སུངས་མཉམ་འབྲེལ་བཙན་འཛུལ་རིང་ལུགས་པ་དེ་སྐད་ཀྱིས་ད་ཐུབ་ཚོད་ཀྱི་འོག་ནས་ང་ཚོ་མནན་བསྡད་ཡོད་རེད། རུལ་སུངས་མཉམ་འབྲེལ་བྱེད་མཁན་བཙན་འཛུལ་རིང་ལུགས་པ་དེ་ཕྱི་ཡི་གི་བཙན་འཛུལ་རིང་ལུགས་པ་ཟེར་མ་རེད། ནང་གི་བཙན་འཛུལ་རིང་ལུགས་པ་རེད། ད་ལྟ་ཨབ་གྷ་ནི་སི་ཐན་དེ་ཚོ་ད་རང་རེད། ག་རེ་ཟེར་ན་ཏཱ་ལི་བན་ཁོ་རང་ཚོ་གི་མི་རེད། འདུག་སེ་བྱས་ནས་སོ་སོའི་གི་མི་གིས་སོ་སོའི་གི་སྤྱི་ཚོགས་བཙན་འཛུལ་བྱས་སོ་སོའི་མི་མང་བརྙས་བཅོས་བྱས་སྡོད་ཀྱི་འདུག་དེ་སྡོད་ཡ་ནང་བཞིན་ད་ལྟ་ང་ཚོའི་སྤྱི་ཚོགས་དེ་ད་ག་རང་གཅིག་པ་བྱས་སྡོད་འདོད་ཡོད་རེད་ཟེར། ངས་རྣམ་པ་ཚོར་འདི་གཅིག་ཞུ་འདོད་བྱུང་། དེའི་གནས་སྟངས་དེ་འདྲ་ཅིག་གི་གནས་སུ་ལྷུང་ན་ཡང་ངས་ཁ་སང་སྔོན་ལ་ག་རེ་བྱས་ཡོད་ཟེར་ན། ད་ད་ལྟ་ང་ཚོ་ཚུར་བསྐྱར་གསོ་བྱེད་ཐུབ། ཁོ་ཚོ་ལ་ང་ཚོས་ཀྱི་བཙན་འཛུལ་རིང་ལུགས་པ་དེ་སྐད་བྲིས་དང་ང་ཚོའི་གི་མི་གཅིག་ཡིན་པ་དང་ང་ཚོའི་ནང་གི་མི་ཡིན་པ་སོང་ཙང་ང་ཚོ་ནང་མི་མཉམ་གྲོས་བྱས་ནས་ཨ་ནི་དམངས་གཙོ་དེ་བསྐྱར་གསོ་བྱེད་ཐབས་བྱེད་ཡ་ཡིན་ན་ཟེར། ད་ཐོབ་སྣང་སྤྱིར་བཏང་ནས་དེ་ཐོབ་སྣང་དེ་གཅིག་མ་གཏོགས་མི་འདུག་ཟེར། ད་ཐོབ་སྣང་དེ་ག་རེ་ཟེར་ན་ཁོ་ཚོ་དང་མཉམ་ལས་བྱས་ན་ང་ཚོས་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དམངས་གཙོ་བསྐྱར་གསོ་བྱེད་ཡ་གཅིག་དང་ཡང་ན་མི་མང་ཡར་ལངས་ནས་དམངས་གཙོ་བསྐྱར་གསོ་བྱེད་ཡ་གཅིག་གཉིས་མ་གཏོགས་ཡོད་མ་རེད། གཉིས་ནང་ལོགས་ནས་མི་མང་ཡར་ལངས་ནས་དེ་སྐོར་ལས་ཁག་པོ་ཆགས་འདུག་ཤག་ག་རེ་ཟེར་ན་མི་མང་མང་པོ་ཅིག་ཡང་ཨ་ནི་རུས་གསུམ་མཉམ་འབྲེལ་གྱི་དེའི་འོག་ནང་ལོགས་ཐིམ་ཚར་འདུག་ས་འོག་ད་ལྟ་ད་རུས་གསུམ་མཉམ་འབྲེལ་གྱི་འོག་ནས་ཐིམ་ཡ་སོང་ཙང་ཨ་ནི་ལངས་མི་ཐུབ་ཀྱི་གནད་དོན་ཅིག་ཕན་ཆད་ཡོད་འདུག་བཟོ་ལྟ་ན་ཅིག་ད་དེ་ལས་ག་རེ་ཟེར་ན་ང་ཚོ་མཉམ་ལས་བྱས་ནས། ད་ང་ཚོས་དབུ་མའི་ལམ་ཟེར་ཅིག་ད་བཤད་ཡོད་ལ། དབུ་མའི་ལམ་དེ་ད་རྒྱ་ནག་དང་ཨ་ནི་བོད་གཉིས་བར་དུ་བེད་སྤྱོད་བཏང་མ་ཐུབ་ན་ཡང་ང་རང་ཚོ་གི་ནང་མི་ནང་ལོགས་ན་བཙན་འཛུལ་རིང་ལུགས་པ་དང་ཨ་ནི་ནང་མི་ཉམ་ཆུང་དེ་གཉིས་ཀྱི་བར་དུ་ན་དབུ་མའི་ལམ་གྱི་བེད་སྤྱོད་བཏང་ནས་ད་ཅི་ད་དམངས་གཙོ་དེ་བསྐྱར་གསོ་བྱེད་ཐུབ་ན། ད་བཅའ་ཁྲིམས་ཀྱི་བསྒྱུར་བཅོས་བཏང་ཡ་དེ་ཚོ་གི་ཐོབ་ཐང་དེ་ད་དེ་ནས་སྤྲད་བཞག་ན་ཟེར། ད་ཁོ་ཚོ་རུས་གསུམ་མཉམ་འབྲེལ་བཙན་འཛུལ་རིང་ལུགས་པ་ནས་སྤྲད་བཞག་ན་ཟེར། ངའི་ངོས་ནས་ཡིན་ན་དེ་སྤྲད་འདོད་ཡོད་ཟེར། ད་འདུག་སེ་བྱས་པ་ལ་ཨ་ནི་ག་རེ་བྱས་ན་བཅའ་ཁྲིམས་དེ་ཡག་ཅིག་བསྐྱར་གསོ་བྱེད་ཐུབ། བསྐྱར་གསོ་བྱེད་ཐུབ་ནས་ང་ཚོ་དམངས་གཙོའི་གི་ནང་ཚུར་ཡོང་ཡག་གི་རེ་བ་ན་ཅིག་མཐོང་འདུག་སེ་བྱས་ནས་ངས་བྱས་པ་རེད། ད་དེ་མི་མང་པོ་ཅིག་གིས་ང་ལ་བླ་རྒན་ཁྱོད་རང་གཞན་ལ་ཡིད་ཆེས་ཆེ་དྲགས་པ་དང་གཞན་ལ་དད་པ་ཆེ་དྲགས་པ་དང་དེ་ད་དེ་འདྲ་གི་བྱས་ན་མ་གཏོགས་ཁོ་ཚོས་ཁྲིམས་བསྐྱར་གསོ་བྱས་ན་ཁྲིམས་བཟོ་བཅོས་བཏང་ན་ཁྲིམས་ཁུར་གི་མ་རེད་ཟེར། མིག་གིས་མཐོང་སོང་ཟེར། ཁྲིམས་ཁུར་མ་སོང་ཟེར། ད་ག་རེ་ཕན་ཐོགས་ཡོད་རེད་ཟེར། དེ་བཟོ་བཅོས་བཏང་ན་ཕན་ཐོགས་ག་རེ་ཡོད་རེད་ཟེར། ད་དེ་འདྲའི་ང་ཅོག་ནས་བཤད་མཁན་མང་པོ་རེད། ད་ཁྲིམས་བཟོ་ན་ག་རེ་ཕན་རེད་ཟེར། ཁྲིམས་ཁུར་གི་མེད་ཨ་ཟེར། ཁུར་མ་སོང་ཨ་ཟེར། སུས་ཁྲིམས་ལག་ལེན་བྱས་ཟེར། ཁྲིམས་འགལ་བྱས་ནས་ཡར་འཛུལ་བྱས་བཙན་འཛུལ་བྱས་བཞག་མཁན་རྐྱང་རྐྱང་རེད་མ་གཏོགས་ཁྲིམས་ཁུར་མཁན་མེད་ཨ་ཟེར། ཁོ་ཚོ་རེ་བ་བརྗོད་ཡ་གི་རེ་བ་ཟེར་བ་དེ་ཏིལ་འབྲུ་ཙམ་ལྷག་ཡོད་མ་རེད་ཟེར། ང་གྲོགས་པོ་ཁ་ཤས་ཅིག་གིས་དེ་འདྲ་བྱས་ཁོ་ཚོ་ང་དེ་འདྲ་ལབ། ཨ་ནི་མི་ཟེར་ཡ་གི་བསམ་པ་དེ་ད་ལྟ་བ་བརྟན་པོ་མེད་ཨ་སོང་ཙང་འགྱུར་བ་ན་འདུག་ཟེར་འགྲོ་ནས་ང་ལ་བསམ་བཏང་ད་མི་ཡ་མེད་དེ་ཚོ་སྤྲད་དེ་དཀོན་མཆོག་གསུམ་ད་འགྱུར་བ་དེ་འདྲ་གི་རྩ་ཁྲིམས་འགྱུར་བ་ཅིག་བཏང་ན་ཁོ་ཚོ་ཁྲིམས་སྒྲིག་འཛུགས་དེ་རྩ་ནས་ཁུར་གི་མ་རེད། མི་མང་མགོ་སྐོར་བཏང་ཚར་རང་བྱས་འདི་འདྲ་བྱས་འདུག་གི་རེད་མ་གཏོགས་ད་ཁུར་གི་མ་རེད་བསམ་ན་སེམས་དེའི་ཐོག་ན་ཤུགས་ཆེན་པོ་ཅིག་སླེབས་སོང་། དེ་འདྲ་སོང་ཙང་ཁ་སང་སྔ་མ་ངས་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་གི་ཐོག་ནས་ཡི་གེ་ཅིག་ག་ལ་གང་ཚང་ཅིག་སྤྲད་དེ་ཚང་མ་ཅིག་བཟོ་ད་ཅིག་བཏང་གི་བསམ་འདོད་དེ་ནས་ད་རེས་ངས་བསམ་བློ་ཞིབ་པོ་ཅིག་བཏང་རེད། ད་དེ་ངས་ཕྱིར་བསྡུ་བྱེད་ཀྱི་ཡིན། བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་གི་ང་རང་ངོས་ནས་ད་ཐོབ་ཐང་སྤྲད་ཡ་ཅིག་ཡོད་ར། འོ་ད་དེ་ངས་སྤྲད་ཀྱི་མེད་ཟེར། དེ་ཕྱིར་བསྡུ་བྱེད་ཀྱི་ཡིན། ཡི་གེ་དེ་ངས་བཏང་གི་མེད་ཟེར། ང་བསམ་བློ་འགྱུར་བ་འགྲོ་སོང་ཟེར། རྣམ་པ་ཚོར་དེ་བྱུང་ག་རེ་བྱས་བསམ་བློ་འགྱུར་བ་འགྲོ་ཡ་དེ་ཁྱོད་རང་ཚོ་གི་ལོ་རྒྱུས་ནང་ཉམས་ཞིབ་བྱས་བརྟག་དཔྱད་ག་ཚོད་བྱས་བར་བསམ་བློ་འགྱུར་བ་འགྲོ་གི་འདུག་ཟེར། ཁྱོད་རང་ཚོ་ཡིད་ཆེས་དེ་ལྷའི་གོ་ལ་ཁར་ཁར་རྒྱང་ཐག་རིང་རིང་འགྲོ་གི་འདུག་ཟེར། ངས་དེ་ཞུ་འདོད་བྱུང་ཡོད་ཅིག་བྱས། ད་གཉིས་པ་ཅིག་ངས་ག་རེ་ཞུ་འདོད་བྱུང་སོང་ཟེར། ད་ལྟ་ཡིན་ན་ཁོ་ཚོ་ཡོད་གང་ནོ། ད་ལྟ་ས་འོག་ད་ལྟ་གི་བཙན་འཛུལ་རིང་ལུགས་པ་དང་ལྟ་བཤལ་བ་ལ་ཤ་ཚ་ཡི་གི་བཙན་འཛུལ་རིང་ལུགས་པ་དེ་སྐད་བྲིས་ཏེ་ད་ལྟ་ཡིན་ན་མང་ཚོགས་ནང་ལོགས་ནང་ཁྱད་པར་དུ་ས་འོག་ད་ལྟ་གི་ད་ག་རེ་ལབ་དགོས་ཀྱི་དེ་བཙན་འཛུལ་རིང་ལུགས་པ་དེ་ཚོ་མང་ཚོགས་ནང་ལོགས་དཀྲུག་ཞེ་པོ་རྒྱག་ཐབས་བྱེད་ཀྱི་འདུག་དཀྲུག་ཚད་ལས་བརྒལ་བ་རྒྱག་ཐབས་བྱེད་ཀྱི་འདུག་ད་དེ་ཚོ་བྲིས་ཏག་ཏག་སྡོད་མི་འདུག་ཟེར་ཅིག་བྱས། གཉིས་པ་ཅིག་ད་ལྟ་དེ་བྱེད་ཀྱི་འདུག་སྐུ་ངོ་སྤེན་པ་ཚེ་རིང་། ཁོ་རང་ཡིན་ན་ས་འོག་ད་ལྟ་གི་ཐོག་ནས་བཙན་འཛུལ་རིང་ལུགས་པ་ཅིག་རེད། ཡིན་ནའང་ཁོས་ཁ་སང་ག་རེ་བཤད་ཀྱི་འདུག་ཟེར། ངས་རྩ་བའི་བླ་མ་ནང་སྐུར་འདེབས་བྱས་ཚར་ལབ་ཀྱི་འདུག་དེ་ངས་ཁོ་ཐུག་གི་མ་རེད་ཟེར། རྩ་བའི་བླ་མ་ནང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཁོས་ག་རེ་སྒྲུབ་འདུག་ཟེར། ནང་མི་དཔུང་སྒྲིག་བྱེད་མཁན་དང་ཡུལ་ལུང་དཔུང་སྒྲིག་བྱེད་མཁན་དང་ཕ་ཡུལ་གཅིག་པ་དཔུང་སྒྲིག་བྱེད་མཁན་དང་དེ་འདྲའི་ཅིག་གི་དོན་ལ་ཡར་སྒྲུབ་ཡོང་འདུག་བསྒྲུབས་ནས་སྐད་ཆ་བཤད་སྟངས་དེ་དང་རྣམ་པ་གཞན་གཅིག་ཐོག་ནས་བཤད་ཀྱི་ཡོད་རེད། ཡིན་ན་དོན་དག་དེ་འདྲས་ཅིག་བསྒྲུབས་ཡོང་འདུག་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཁྱོད་རང་དེ་རེད་ད། མ་ཉེས་ཁ་གཡོག་ཟེར་ན་མི་འདུག་ད་དེ་ནོ་གཞི་མེད་སྐུར་འདེབས་དང་སྒྲོ་འདོགས་ཚད་ལས་བརྒལ་བ་བྱེད་ཀྱི་ཡོད་ད། དེ་འདྲས་བྱས་ན་ཨ་ནི་ང་ཚོ་ཕྱི་ནས་འཇོག་ཐུབ་ཡ་ཡོད་མ་རེད་ད། དེ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། འཛམ་བུ་གླིང་འདི་གི་ས་སྟེང་གི་ས་ཡི་ཆེན་པོ་འཇིག་རྟེན་གྱི་ཁམས་འདི་ནང་ལོགས་ནང་ད་བྱང་ཆུབ་སེམས་དཔའི་གི་མཚན་གཞི་ཅིག་དགོས་ན་ཁོང་རེད་ལ། སངས་རྒྱས་ཀྱི་མཚན་གཞི་ཅིག་དགོས་ན་ཁོང་རེད། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འགྲོ་བ་སེམས་ཅན་ག་འདྲ་ཅིག་ཡིན་ན་ཐུགས་བརྩེ་ཉེ་རིང་མེད་པ། སེམས་ཅན་ག་འདྲ་ཅིག་ཡིན་ན་ཚང་མ་ཐུགས་བརྩེ་ཉེ་རིང་མེད་པ་ཅིག་རེད་མོད། དེ་ནང་མི་དཔུང་སྒྲིག་བྱེད་མཁན་དང་ཕ་ཡུལ་གཅིག་པའི་དཔུང་སྒྲིག་བྱེད་མཁན་དང་ཡུལ་ལུང་དཔུང་སྒྲིག་བྱེད་མཁན་དང་ཨ་ནི་དཔུང་སྒྲིག་བྱེད་མཁན་གྱི་དེ་འདྲ་ཅིག་རྩ་བ་ནས་མེད་པ་འཛམ་བུ་གླིང་གི་ཚན་རིག་པ་དེ་ཚོ་ཞིབ་འཇུག་བྱས་ནས་མཐོང་ཚར་ཆོག་གི་གནད་དོན་ཅིག་རེད་ད། ཁྱོད་རང་དེ་ནས་ག་རེ་བྱེད་ཀྱི་འདུག་སྐད་ཆ་ག་རེ་བཤད་ཡོང་འདུག་ད་དེ་ནང་ལོགས་ནང་རྗེ་བཙུན་པདྨ་དང་། ཨ་མ་རྗེ་བཙུན་པདྨ་དང་། སྐུ་ངོ་བསྟན་པ་ལགས་གཉིས་ནང་ཨ་ནི་མི་གཞན་དག་གིས་ད་དེ་འདྲ་གི་ཁ་བཏང་བྱས་འཇུག་དེ་སྐད་བྲིས་ཏེ་ཨ་ནི་རྒྱལ་བ་རིན་པོ་ཆེ་ཁེར་རྐྱང་བཟོ་ཐབས་བྱེད་ཀྱི་ཡོད་རེད། རྗེ་བཙུན་པདྨ་དང་བསྟན་པ་ལགས་གཉིས་མེད་སོང་ན་རྒྱལ་བ་རིན་པོ་ཆེ་ཁེར་རྐྱང་ག་འདྲ་ཆགས་ཀྱི་རེད། སྐད་ཆ་ག་རེ་བཤད་ཡོད་རེད། སྐྱབས་མགོན་རྒྱལ་བ་རིན་པོ་ཆེ་གཙུག་ཏུ་བཀུར་མཁན་ང་ཚོ་བོད་མི་ས་ཡ་དྲུག་ཡོད་རེད། དེ་ཁྲིད་དུ་ནང་རྗེ་བཙུན་པདྨ་དང་བསྟན་པ་ལགས་གཉིས་མ་གཏོགས་མེད་འཇོག་དེ་འདྲ་རེད། སྐད་ཆ་ག་འདྲ་བཤད་ཡོད། ཟམ་གདོང་སྐད་ཆ་བཤད་དགོས་རེད། སྐད་ཆ། དེ་འདྲའི་སོང་ཙང་རྒྱལ་བ་རིན་པོ་ཆེ་ཁེར་རྐྱང་། རྒྱལ་བ་རིན་པོ་ཆེ་ཁེར་རྐྱང་ཆགས་དང་ཅིག་རྗེ་བཙུན་པད་མ་དང་བསྟན་པ་ལགས་གཉིས་མེད་མཁན་ཚོ་རྒྱལ་བ་རིན་པོ་ཆེ་ཁེར་རྐྱང་ག་འདྲ་ཆགས་རེད། རྒྱལ་བ་རིན་པོ་ཆེ་མཉམ་དུ་ཅིག་ལས་ཀ་ལས་མཁན་གྱི་རྗེ་བཙུན་པད་མ་དང་བསྟན་པ་ལགས་གཉིས་མ་གཏོགས་མེད་རེད། ང་ཚོ་བོད་མི་ས་ཡ་དྲུག་ཡོད་རེད། དེ་ཚད་མ་རེད། འཛམ་གླིང་གི་མི་མང་ས་ཡ་མང་པོ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ཡོད་རེད། མི་རིགས་རིས་སུ་མ་ཆད་པ་ཚང་མ་གིས་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཁེར་རྐྱང་ག་འདྲ་བྱས་ནས་ལྷག་རེད། སྐད་ཆ་དཔེ་སྐྱུག་བྲོ་པོ། བླ་མ་རྣམས་ཁ་གི་གཡས་ནས་གཞན་དག་བཤད་ཡིན་འདུག་དོན་དག་ནང་ལོགས་རྒྱལ་བ་རིན་པོ་ཆེ་ནི་ཚད་མེད་ཚད་ལས་བརྒལ་བ་དེ་འདྲ་བྱས་ཡོང་འདུག་དེ་འདྲའི་རྩ་བ་ནས་མ་བྱས། ནས་དེ་ཚོ་གང་དང་མཐུན་གྱི་མ་རེད། ཆོས་དང་འཇིག་རྟེན་གང་དང་མཐུན་གྱི་མ་རེད། མི་ཆོས་རིང་ལུགས་དང་མཐུན་གྱི་མ་རེད། ཁྲིམས་དང་མཐུན་གྱི་མ་རེད། དངོས་ཡོད་ཀྱི་གནས་ཚུལ་དང་མཐུན་གྱི་མ་རེད། ཞིབ་འཇུག་བྱས་བརྟག་དཔྱད་བྱས། རྒྱལ་བ་རིན་པོ་ཆེ་རྗེ་བཙུན་པད་མ་དང་བསྟན་པ་ལགས་གཉིས་མཉམ་དུ་དཔུང་སྒྲིག་བྱས་གཞན་དག་སུ་གང་མི་བརྩི་ནས་ངས་ཀྱི་དེ་འདྲའི་དེ་གཉིས་གཅིག་པུ་གཉིས་མ་གཏོགས་དེ་གཉིས་མེད་སོང་རྒྱལ་བ་རིན་པོ་ཆེ་ཁེར་རྐྱང་ལྷག་ན་ངས་དེ་འདྲའི་གི་གནད་དོན་ཐུག་ཡོད་རེད། ཐུག་ཡོད་མ་རེད། མིག་ཡོད་མཁན་གྱིས་མཐོང་གི་ཡོད་རེད། ཨ་མཆོག་ཡོད་མཁན་གྱིས་གོ་གི་ཡོད་རེད། བསམ་བློ་ཡོད་མཁན་གྱིས་ལྟ་ཤེས་ཀྱི་ཡོད་རེད། སྐད་ཆ་སྐྱུག་བྲོ་པོ་སྐད་ཆ་དེ་འདྲའི་བཤད་ཀྱི་འདུག་དེ་ཚོ་སྤྲད་དེ་སྐད་ཆ་དེ་ཚོ་ཕྱིར་འཐེན་བྱེད་དགོས་རེད། མི་ཚེ་སྐད་ཆ་ཡག་པོ་མ་རེད། ད་རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོ་ཡག་གི་མཚམས་བཞག་ན་ཡག་རེད། ཡར་སྐྱབས་མགོན་རིན་པོ་ཆེ་གིས་མི་ལོ་66་ཙམ་གྱི་སྐུ་ལས་བསྐྱོན་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་འདི་ནང་ཡར་བཙན་འཛུལ་བྱས་རྒྱལ་བ་རིན་པོ་ཆེ་མཛད་དཀའ་ག་ཚོད་བཟོས་སོང་། བསམ་དང་བསམ་ནས། དེ་སྐད་བྲིས་ཏེ་ཡག་པོ་མ་གདའ་ས་དེ། དེ་འདྲ་སོང་ཙང་དེ་འདྲ་གི། ཅིག་བཤད་ན་ཀུན་སློང་ལྷད་མེད་མདོག་ཁ་པོ་རེད། ཡིན་ན་ལོག་སྟངས་མ་ཤེས་པ་ཡིན་གྱི་རེད། ལོག་སྟངས་མ་ཤེས་འདུག་ན་ནོར་འདུག་ཟེར་ཁོང་ཕར་ཕྱིར་འཐེན་བྱེད་དགོས་རེད། སྐད་ཆ་དེ་སྐད་བྲིས་ཏེ། མགོ་ཚོས་འདུག་འདུག་མི་ཤེས་ལབ་ན་ཤེས་མདོག་མདོག་བྱེད་ཀྱི་འདུག་ཤེས་ཟེར་ཆོག་དང་སྐད་ཆ་དེ་ཚོ་བཤད་སྟངས་དེ་འདྲ་གི་སྐད་ཆ་ག་བཤད་ཡོད་རེད་སྐད་ཆ། དེ་ཚོ་བྲིས་ཏེ་ག་རེ་རེད། སོ་སོ་སྒེར་དོན་གྱི་མི་མང་ཁ་ཤས་ཀྱི་མགོ་སྐོར་བཏང་ཡག་གི་ཆེད་དུ་ནི་ཡིན་གྱི་འདུག་ཅིག་བཤད་ན། དེ་སྐད་བསམ་བློ་ཡག་པོ་བཏང་དགོས་རེད། བསམ་བློ་ཡག་པོ་བཏང་རོགས་བྱོས། ང་ཡིན་ན་དངོས་གནས་དྲང་གནས་ཀྱི་ད་རྣམ་པ་ཚོ་ནོ་རྣམ་པ་ཚོ་གི་ཨ་ནི་སྟོབས་ཤུགས་དང་རྣམ་པ་ཚོ་གི་ད་ཅིག་ཡ་མེད་དེ་ཚོ་བྲིས་དེ་ནོ་ང་ཚོ་བརླག་ཁྱི་ཡ་གལ་མི་འདུག་ང་ཚོ་ཡིན་ན་ཨ་ནི་མི་རབས་ནས་མི་རབས་ཇི་སྲིད་མ་བཏང་གི་བར་དུ་རྒྱལ་བ་རིན་པོ་ཆེ་གི་གནང་བཞག་རྒྱུ་གི་དམངས་གཙོ་ནང་ལོགས་བཙན་འཛུལ་བྱས་ཏེ། གཉིད་སྣང་ནང་ལ་ཡོང་ཕོད་ས་མ་རེད། རྣམ་པ་ཚོ་དངོས་སུ་ལག་བསྟར་བྱས་ཡིན་འདུག་ཨ། བྱས་སོང་ཨ་ཟེར། མི་ཚེ་ནང་མིག་གིས་མཐོང་འདུག་ཡིན་བྱས་སོང་ཨ་ཟེར། ད་ལྟ་ཁྱོད་རང་ཚོ་རྡ་རམ་ས་སྡོད་མཁན་གྱི་སྤྱི་འཐུས་གྲོས་ཚོགས་ནང་མི་45་བྱས། འཛིན་སྐྱོང་བཀའ་ཤག་ནང་མི་བཞི་བྱས། ཨ་ནི། ཁྲིམས་ཞིབ་ཁང་ནས་ཡར་བཙན་འཛུལ་བྱས་མཁན་མི་གསུམ་རྣམ་པ་ཚོ་ཅིག་བྱས་དྲན་འདོད། བསམ་དང་བསམ་སྨྱོན་པ་མེད་ན། འཇོན་ཐང་ཡིན་དྲན་འདོད་དེ་ཚོ། དེ་འཇོན་ཐང་ཡིན་དྲན་འདོད། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་དམངས་གཙོ་ཀ་བ་གསུམ་བཙན་འཛུལ་བྱས་ཡ་དེ་རྣམ་པ་ཚོ་གི་འཇོན་ཐང་དང་ཤེས་ཡོན་དང་ད་དེ་ཚོ་ཡིན་དྲན་འདོད། བསམ་དང་། ད་དེའི་ཚེ་རྣམ་པ་ཚོ་མར་བོར་ཡོང་བསམ་རེ་བ་ན་འཇོག་ཨ་ནི་ཅིག་དྲ་རྒྱ་དེ་ཚོ་ན་སྐད་ཆ་ན་མི་ཤེས་ཡ་བྱས་ན་ག་ལ་གང་ཚང་ཅིག་སྡོད་པ་ཡིན་དེ་ན། ཡིན་ན་རྣམ་པ་ཚོ་ནི་མར་བོར་ཡ་མི་དགོས་སྡུག་འགྲོ་འདུག་ཟེར། རྣམ་པ་ཚོ་སྨྱོ་བ་མེད་ཚེ་སྨྱོ་མདའ་འཇང་འགྲོ་འདུག་ཟེར། དེ་རྒྱ་ཆེན་མི་མང་ཤེས་དགོས་འདུག་ཟེར། བསམ་དང་། ད་ལྟ་མི་མང་དཀྲུག་ཐབས་མ་བྱས་ན་ཡག་པོ་ཡོད་རེད་ཟེར། མི་མང་དཀྲུག་ཐབས་མ་བྱས་ཟེར། མི་མང་རྣམ་པ་ཁ་ཤས་ཀྱིས་འདུག་ཟེར་དཀྲུག་ཐུབ་ཀྱི་རེད་ད་ཟེར། ཁྱོད་ཚོས་དེ་འདྲ་བྱས་ན་མི་མང་རྣམ་པ་དེ་ཚོ་དཀྲུག་ཡག་གི། ད་ཁ་སང་ག་རེ་བཤད་ཀྱི་འདུག་ཡང་ཅིག་ཅིག་ད་ཁྲིམས་གཏུག་རྒྱག་ཚར་མི་འདུག་ཟེར་འདུག་ཟེར། དམ་འབུལ་བྱེད་ཚར་ཡོད་མ་ཟེར། ཁྱོད་རང་ཚོ་ཁྲིམས་བརྩི་དགོས་ཡ་མེད་ཨ། བཅའ་ཁྲིམས་རིན་པོ་ཆེ་བརྩི་བཀུར་བྱེད་ཀྱི་མེད་ཨ་ཁྱོད་ཚོས། ད་ཁྱོད་རང་ཚོ་གང་དྲན་དྲན་བྱས། ག་རེ་བྱས་མ་ཕོད་རེད། བཙན་འཛུལ་བྱེད་ཕོད་སོང་། ཁྲིམས་གཏུག་རྒྱག་ཚར་ཚོ་བཞག་ཡོད་གང་། ད། ཡང་ཁྲིམས་ཁུར་གི་ཡོད་མདོག་མདོག་སྒྲིག་འཛུགས་ཁུར་གི་ཡོད་མདོག་མདོག་བཅའ་ཁྲིམས་བརྩི་གི་ཡོད་མདོག་མདོག་འདི་ཕྱི་ལོགས་ནས་མར་འཁྲབ་སྟོན་དེ་འདྲ་བྱས་ཚར་སླེབས་ཡོད་ན་ངོ་ཚ་ཡ་ཡོད་མ་རེད། ངོ་ཚ་ཡ་ཡོད་མ་རེད། དེ་རེད། ད་རྡོག་རྡོག་བཤད་ན་ད་རིང་འདིའི་ཐོག་ནས་བཅར་ནས་རྣམ་པ་ཚོ་ནང་དེ་ཅིག་ཞུ་འདོད་བྱུང་། རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བསྐོར་བ་ཟེར། ད་ག་རེ་ཟེར་ན་རྟ་རྒན་འདི་བཙན་བྱོལ་སྤྱི་ཚོགས་བྱས། ཨ་ནི་མིག་འདི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གནང་བཞིན་པའི་ཡང་དག་པའི་དམངས་གཙོ་ཟེར་ན་མི་འདུག་བཙན་བྱོལ་བོད་མིའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཨ་ནི་ཅིག་བཀའ་དགོངས་དང་ཨ་ནི་དམངས་གཙོ་ཟེར་བ་དེ་འགྲོ་བ་མིའི་གཞི་རྩའི་གི་ཐོབ་ཐང་ཡིན་པ། དེ་འདྲའི་སོང་ཙང་བཀའ་དགོངས་དེ་ལ་ལྟོས་པ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་གི་ད་དམངས་གཙོ་དེ་བཙན་བྱོལ་བོད་མིའི་གི་རང་བཞིན་ལྷན་སྐྱེས་ཀྱི་ཐོབ་ཐང་དེ་མིག་དང་། དེ་བསྐོར་མཁན་དེ་བཙན་འཛུལ་རིང་ལུགས་པ་བྱས། བསྐོར་སྟངས་དེ། ཐབས་ཇུས་སྣ་ཚོགས། ཐབས་ངན་པ། ཇུས་ངན་པ། སྤྱོད་པ་ངན་པ། དེ་འདྲ་བྱས། ད་ལྟ་ད་ག་རེ་བྱེད་ཀྱི་འདུག་ད་དངོས་གནས་དྲང་གནས་ཅིག་ད་ཁྲིམས་མི་བརྩི་ལ་བརྩི་གི་ཡིན་མདོག་མདོག་ཡང་ཅིག་འདྲ་ཆགས་ཆགས་ཕྱི་ལོགས་འཁྲབ་སྟོན་གྱི་དེའི་ཆེད་དུ་ནོ། ཨ་ནི་ད་ལྟ་དེ་བྱེད་ཀྱི་འདུག་ད་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ལྟ་བཤལ་བ་ལ་ཤ་ཚ་གི་བཙན་འཛུལ་རིང་ལུགས་པ་དེ་སྐད་བྲིས་དུས་ནོ། ཨ་ནི་རྣམ་པ་ཚོ་གི་འཇིགས་སྐུལ་བྱེད་ཀྱི་འདུག་ཁྱོད་རང་ཚོ་བཙན་འཛུལ་རིང་ལུགས་པ་ནང་ཕན་ཚུན་འཇིགས་སྐུལ་བྱེད་ཀྱི་འདུག་ད་ཁྱོད་ཚོ་འཇིགས་སྐུལ་བྱེད་ཀྱི་འདུག་ད་ན། ས་འོག་དར་ཐག་བཙན་འཛུལ་རིང་ལུགས་པ་དེ་སྐད་ཀྱིས། ལྟ་བཤལ་བ་ལ་ཤ་ཚ་གི། ཨ་ནི་བཙན་འཛུལ་རིང་ལུགས་པ་དེ་སྐད་ལ། ཨ་ནི་དེ་བྱེད་ཀྱི་འདུག་འཇིགས་སྐུལ་རིང་ལུགས་ཀྱི་ལས་ཀ་ལས་ཀྱི་འདུག་ད་དེ་སྐད་བྲིས། ད་རྣམ་པ་ཚོ་གིས་འདི་འདྲ་བྱེད་ཡ་དེ་ང་ཚོ་མཐོང་འདོད་མི་འདུག་ཟེར། ང་ཚོ་བོད་མི་རྐང་གཉིས་མ་གཏོགས་མེད་ན་དེ་ཚང་མ་འཆམ་མཐུན་དང་བཀྲ་ཤིས་ལོ་ལེགས་ཀྱི་ཡོང་བ་གི་དེ་མ་གཏོགས་རྣམ་པ་ཚོ་གི་ནང་གི་རྒྱང་སྒྲོག་རྒྱུ་སྤྱི་ཚོགས་ནང་ལོགས་འདི་འདྲ་གི་ཡར་འཐེན་མར་འཐེན་དེ་འདྲ་བྱས་ནས་བཞི་མི་འདི་བརྒྱད་མི་འདི་བརྒྱད་གཉིས་16་མི་འདི་བཟོ་ཡ་གི་དེ་ང་ཚོ་གི་བོད་རིགས་རྒྱ་ཆེ་མི་མང་མིག་མཐོང་འདོད་ཡོད་ཡ་ཅིག་དང་བསམ་བློའི་ནང་ལོགས་ནང་བསམ་བློ་གཏོང་འདོད་ཡོད་པ་ཅིག་དང་ཨ་མཆོག་ནང་གོ་འདོད་ཡོད་ཡ་གི་གནས་ཚུལ་ཅིག་མ་རེད་ད་ཟེར། དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་རེས་མཚམས་འདིར་བཞག་གི་ཡིན། རྗེས་མ་ཡང་ནས་ཡང་དུ་བཅར་ནས་བཤད་ཀྱི་ཡིན་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་མཚམས་འདིར་བཞག་ཡིན།